ད་དེ་རིང་གི་འདི་བྱང་ཆུབ་འདི་རེད་བ། ད་དགེ་བ་ཡོངས་སུ་སྨིན་པ་ཡིན་ན་བྱང་ཆུབ་ཐོབ་ཡོང་གསུངས་དུས་ཨ་ནི་ཡོངས་སྨིན་གྱི་འོག་ལ་ཡང་བྱང་ཆུབ་ཏུ་གསུངས་ཡོང་གི་རེད་གསུངས་འདུག་བ། ད་བྱང་ཆུབ་ཀྱི་ལེའུ་ལ་དངོས་དང་ནི་སྔ་མ་རྣམས་ཀྱི་མཇུག་བསྡུ་བ་ཅེས་ཡོད་པའི་ནང་ལ་དང་པོ་དངོས། དེ་ལ་ཡང་བྱང་ཆུབ་ཀྱི་གནས་ལུགས་དང་དེ་ལ་སྤྲོ་བ་བསྐྱེད་པ་ཅེས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་བྱང་ཆུབ་དངོས་དང་དེ་ལ་འཇུག་པའི་ཐབས་མཛད་པ་རོ་གཅིག་པ་བསྟན་པ་ཅེས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་ས་བཅད་དྲུག་ཐབས་ཤེས་པ་ཉིད་གཏན་ལ་དབབ་པ། གནས་གྱུར་ཕུན་སུམ་ཚོགས་པ། མཛད་པ་ཕུན་སུམ་ཚོགས་པ། དོན་གཉིས་ཕུན་སུམ་ཚོགས་པ། དབྱིངས་དང་ཡེ་ཤེས་ཀྱི་མཚན་ཉིད། གཅིག་དང་ཐ་དད་ལས་གྲོལ་བའི་མཚན་ཉིད་ཅེས་ཡོད་པའི་ནང་ནས་ནི་དང་པོ། དེ་ལ་ཡང་རྒྱུ་དང་ངོ་བོ་དང་དཔེ་གསུམ་གྱི་སྒོ་ནས་མཁྱེན་པའི་རང་བཞིན། མཁྱེན་པའི་རང་བཞིན་བསྟན་པ། གཉིས་སུ་མེད་པ་མཐུ་དང་བཅས་པ། སྒོ་ནས་དེའི་ཡོན་ཏན་བསྟན་པ། སྐྱབས་བླན་པ་མེད་པའི་སྒོ་ནས་དེ་ཡི་མཛད་པ་བསྟན་པ་ཅེས་ཡོད་པའི་ནང་ནས་ནི་དང་པོ་འདི་བཤད་པ་རེད། རྒྱུ་དང་ངོ་བོ་དང་དཔེ་གསུམ་གྱི་སྒོ་ནས་ཐམས་ཅད་མཁྱེན་པའི་རང་བཞིན་བཤད་པ་ཟེར་དེ་རེད། དེ་ལ་མར་རིམ་པས་བཞིན་དུ་དང་པོ་རྒྱུ་ཡི་སྒོ་ནས་བསྟན་པ་ཟེར་དེ། དཀའ་སྤྱོད་དཔག་མེད། དཔག་མེད་དེ་དག་ཆེ་དེ་ཤ་ངའི་འདི་ལ་ནི་དཀའ་སྤྱོད་དཔག་མེད་བརྒྱ་ཕྲག་དང་། དཔག་མེད་དགེ་བ་བསགས་པ་དང་། དཔག་ཏུ་མེད་པའི་དུས་དང་ནི། དཔག་མེད་སྒྲིབ་པ་ཟད་པའི་ཕྱིར་ཟེར་ཡ་འདི་ག་རེ་བསྟན་པ་རེད་ཟེར་ན་རྒྱུ་ཡི་སྒོ་ནས་བསྟན་ཡོང་གི་འདུག་དང་པོ་དེ། ཨ་ནི་དཔག་མེད། ད་བྱང་ཆུབ་ཀྱི་རྒྱུ་དེ་བསྟན་དགོས་ཀྱི་ཡོད་རེད་བ། སངས་རྒྱུ་ཡི་སྒོ་ནས་ཐམས་ཅད་མཁྱེན་པའི་རང་བཞིན་བཤད་པ་རེད། ད་རྒྱུ་དེ་ག་འདྲས་རེད་ཟེར་ན། དཀའ་སྤྱོད་དཔག་མེད་བརྒྱ་ཕྲག་དང་། ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་ལུས་ཀྱི་སྒོ་དང་དབང་པོ་ལ་སྟེར་བ་ལ་སོགས་པའི་དཀའ་སྤྱོད་དཔག་ཏུ་མེད་པ། ཨ་ནི་བརྒྱ་ཕྲག་དུ་མའི་གི་སྒོ་ནས་ད་དཀའ་བ་སྤྱད་པ་རེད། དེ་འདྲའི་བརྒྱ་ཕྲག་དུ་མའི་སྒོ་ནས་དཀའ་བ་སྤྱད་པ་རེད་དེ། དཀའ་བ་ག་རེ་བྱས་སྤྱད་པ་རེད་ཟེར་ན། དེ་འདྲའི་དཀའ་སྤྱོད་བརྒྱ་ཕྲག་སྒོ་སྟེར་བ་ལ་སོགས་པ་དཀའ་སྤྱོད་དཔག་ཏུ་མེད་པ་བརྒྱ་ཕྲག་དུ་མའི་སྒོ་ནས་སུ་རེད། དཔག་མེད་དགེ་བ་བསགས་པ་དང་། ཨ་ནི་སྦྱིན་པ་ལ་སོགས་པའི་ཕར་ཕྱིན་དྲུག་གི་ཨ་ནི་དཔག་ཏུ་མེད་པའི་དགེ་བ་དེ་ཚོ་བསགས་པ་རེད། དཀའ་བ་དཔག་ཏུ་མེད་པ་སྤྱད་པའི་སྒོ་ནས་དཔག་ཏུ་མེད་པའི་དགེ་བ་དེ་བསགས་པ་རེད། ཨ་ནི་དགེ་བ་དེ་ཡང་དུས་ག་ཚོད་ཀྱི་རིང་ལ་བསགས་པ་རེད་ལབ་དུས་སྐབས་ལ་ཡ་ཉི་མ་གཅིག་དང་གཉིས་ལོ་གཅིག་དང་གཉིས་ནི་གས་མ་རེད། དཔག་ཏུ་མེད་པའི་དུས་དང་ནི་དཔག་ཏུ་མེད་པའི་དུས་པས་ཨ་ནི་གྲངས་མེད་གསུམ་གྱི་རིང་ལ་ཨ་ནི་བསགས་པ་རེད། དཔག་ཏུ་མེད་པའི་དུས་དང་། ད་གྲངས་མེད་གསུམ་གྱི་རིང་ལ་དེ་འདྲའི་དགེ་བ་བསགས་ནས་ག་རེ་བྱས་པ་རེད་ཟེར་ན། དཔག་མེད་སྒྲིབ་པ་ཟད་པའི་ཕྱིར། ཨ་ནི་དཔག་མེད་སྒྲིབ་པ་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟད་པར་བྱས་པ་རེད་གསུངས་རེད། ད་དེ་ག་རེ་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་རྒྱུ་དེ་བཤད་པ་རེད། དཀའ་བ་བརྒྱ་ཕྲག་སྤྱད་ནས་དགེ་བ་དཔག་ཏུ་མེད་པ་བསགས་པ་དང་། དེ་ཡང་དུས་བསྐལ་པ་གྲངས་མེད་གསུམ་དུ་རིང་བ་རིང་ལ་ཨ་ནི་བསགས་པ་དང་། དེ་ནི་དཔག་ཏུ་མེད་པའི་སྒྲིབ་པ་ཟད་པ་དེ་ག་རེ་རེད་ཟེར་ན། བྱང་ཆུབ་ཀྱི་རྒྱུ་ཡི་སྒོ་ནས་བསྟན་པ་ཟེར་ཏེ། ད་ངོ་བོའི་སྒོ་ནས་བསྟན་པ་ཟེར་ཏེ། སྒྲིབ་པ་ཀུན་གྱི་དྲི་མ་མེད། རྣམ་པ་ཐམས་ཅད་མཁྱེན་ཉིད་ཐོབ་ཟེར་ཏེ། ད་སངས་རྒྱས་ཁོ་རང་སངས་རྒྱས་ཟེར་དེ་རེད་བ། ད་འདི་ག་འདྲས་རེད། ཐམས་ཅད་མཁྱེན་པ་ཟེར་དེ་ག་འདྲས་རེད་ལབ་དུས་ག་ལ་ཐམས་ཅད་མཁྱེན་པ་ཁོ་རང་ངོ་བོའི་སྒོ་ནས་བཤད་པ་དེ་རེད། སྒྲིབ་པ་ཀུན་གྱི་དྲི་མ་མེད་ཟེར། ད་གོང་དུ་ཡ་འགྲེལ་པའི་ནང་ལོགས་ལ་བཤད་འོང་འདུག་བ། དཔག་ཏུ་མེད་པའི་དཀའ་བ་སྤྱད་པ། དཔག་ཏུ་མེད་པའི་དགེ་བ་བསགས་པ། དཔག་ཏུ་མེད་པའི་དུས་ཀྱི་རིང་ལ་དཔག་ཏུ་མེད་པའི་སྒྲིབ་པ་ཟད་པར་བྱས་པའི་དེ་འདྲའི་གི་རྒྱུ་ལ་བརྟེན་ནས་སྒྲིབ་པ་ཀུན་གྱི་དྲི་མ་མེད་ཟེར་ཏེ། ཨ་ནི་དེ་འདྲའི་རྒྱུ་ལ་བརྟེན་ནས་ག་རེ་ཟེར་ན། སྒྲིབ་པ་ཀུན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། དེ་ནང་བཞིན་གྱི་གནས་ངན་ལེན་གྱི་སྒྲིབ་པ་ཡང་སྦྱར་ཡོང་འདུག་དེ་འདྲའི་གི་དྲི་མ་མེད་པ་ཅིག་ལ། སྒྲིབ་པ་ཀུན་གྱི་དྲི་མེད་པ་ཟེར་དེ་རེད། སྒྲིབ་པ་ཀུན་གྱི་དྲི་མ་མེད་པ་དག་པར་བྱས་པ་ཅང་། ཐམས་ཅད་རྣམ་པ་ཐམས་ཅད་མཁྱེན་ཉིད་དུ། ཨ་ནི་འཇིག་རྟེན་དང་འཇིག་རྟེན་ལས། ད་ཡང་ན་ཇི་ལྟ་དང་ཇི་སྙེད་མཁྱེན་པའི་ཨ་ནི་རྣམ་པ་ཐམས་ཅད་ཀྱི་མཁྱེན་པ་ཉིད་ཐོབ་པ་རེད། ཐོབ་ཀྱི་རེད། དེ་ག་རེ་རེད་ཟེར་ན་ངོ་བོའི་སྒོ་ནས་བསྟན་པ་རེད། ད་སྒྲིབ་པ་གོང་གི་རྒྱུ་དེ་ཚོ་ལ་བརྟེན་ནས་ཨ་ནི་སྒྲིབ་པ་ཐམས་ཅད་མེད་པ་བྱས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཐོབ་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཐམས་ཅད་མཁྱེན་པ་ཉིད་ཟེར་གྱི་རེད། ཐམས་ཅད་མཁྱེན་པ་ངོ་བོའི་སྒོ་ནས་བསྟན་པ་ཟེར། ད་དེ་ཉིད་དཔེའི་སྒོ་ནས་བསྟན་པ་ཟེར་དེ་སངས་རྒྱས་དེ། རིན་ཆེན་སྣོད་ནི་ཕྱེ་བ་ལྟར། སངས་རྒྱས་ཉིད་ནི་ཡང་དག་བསྟན་ཟེར་དེ་རེད། ད་དཔེར་ན་ག་འདྲས་ཟེར་ན། དཔེ་ག་འདྲའི་སྒོ་ནས་བསྟན་པ་རེད་ཟེར་ན། དཔེར་ན་རིན་པོ་ཆེའི་སྣོད་ཅིག་ཁ་ཕྱེ་བ་ཡིན་ན་ཟེར། ད་ནང་ལ་ནོར་བུ་ཡོད་རེད་བ། ད་ནོར་བུ་རིན་པོ་ཆེ་དཔེ་ཁ་དོག་དང་དབྱིབས་དང་ཕུན་སུམ་ཚོགས་པ་ཅིག་ད་མཐོང་གི་ཡོད་རེད་བ། ད་དེ་འདྲའི་ནང་བཞིན་གྱི་རིན་ཆེན་སྣོད་ཀྱི་ཁ་ཕྱེ་བ་ནང་བཞིན་གྱི་སངས་རྒྱས་ཉིད་ནི་ཡང་དག་བསྟན་ཟེར། ད་སངས་རྒྱས་དེ་ལ་ཡང་ག་རེ་ཟེར་ན། རིན་ཆེན་སྣོད་དེ་ཁ་ཕྱེ་བ་ན་ཁ་དོག་དང་དབྱིབས་དང་ཕུན་སུམ་ཚོགས་པ་ཅིག་ད་ནོར་བུ་ཅིག་ནང་དུ་ཡོད་པ་བསྟན་པ་ནང་བཞིན་གྱི་ཨ་ནི་སངས་རྒྱས་དེ་ཡང་ནི་ག་རེ་རེད་ཟེར་ན། སངས་རྒྱས་ཉིད་ནི་ཡང་དག་བསྟན། སངས་རྒྱས་དང་སྟོབས་དང་མི་འཇིགས་པ་སོགས་པ་ཡོན་ཏན་ཡང་དག་པར་ལྡན་པ་ཅིག་བསྟན་པ་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་ཟེར་ན་དཔེའི་སྒོ་ནས་བསྟན་པ་ཟེར་དེ་རེད། གཉིས་པར་རྒྱས་པར་བཤད་པ་ཟེར་དེ། རེད། རྒྱས་པར་བཤད་པ་ལ། ད་འདི་ལ་ཡང་། བསྡུས་པའི་སྒོ་ནས་བསྟན་པ་དང་རྒྱས་བཤད་བསྟན་བཤད་གཉིས་འགྲོ་ཡ་འགྲོ་གི་འདུག་རྒྱས་པར་བཤད་པ་ལ། བསྟན་བཤད་གཉིས་ཡོད་རེད་བ། བསྟན་བཤད་གཉིས་ནང་ནས་དང་པོ་བསྟན་པ་དེ་ཚར་བ་བྱས་ནས། ཨ་ནི་ད་གཉིས་པ་རྒྱས་པར་བཤད་པ་ཟེར་དེ་རེད། རྒྱས་པར་བཤད་པ་ལ། ས་བཅད་གསུམ་ཡོད་པའི་ནང་ནས་དང་པོ་རྒྱུ་ཡི་སྒོ་ནས་བསྟན་པ་ཟེར་དེ་རེད། ངལ་བརྒྱའི་རྨད་བྱུང་དཀའ་སྤྱད་དགེ་ཀུན་བསགས། སྐལ་མཆོག་དུས་རིང་འགྲོ་བའི་སྒྲིབ་ཀུན་སེལ། གསར་རྟོགས་སྒྲིབ་པ་ཕྲ་བཅོམ་སངས་རྒྱས་ཏེ། དེ་ནི་མཐུ་ཆེན་རིན་ཆེན་སྣོད་ཆེ་བཞིན་ཟེར་བ་རེད། ང་རྒྱལ་རྨད་བྱུང་དཀའ་སྤྱད་དགེ་ཀུན་བསགས། ད་རྒྱས་པར་བཤད་པ་ལ་ཡང་རྒྱུ་དེ་ག་དགེ་བ་དེ་མ་རྒྱུ་རིམ་པས་བཞིན་བཤད་འོང་དོ། ཨ་ནི་ང་རྒྱལ་རྨད་བྱུང་། ཨ་ནི་བྱང་ཆུབ་སེམས་དཔའ་དེ་དཔེ་སངས་རྒྱས་ད་བྱང་ཆུབ་སེམས་དཔའ་སློབ་པ་ལམ་གྱི་གནས་སྐབས་སུ་རྒྱུ་ག་འདྲས་བྱེད་ཀྱི་རེད་ཟེར་ན། དཔེ་ངལ་བ་བརྒྱ་ཕྲག་མང་པོ་སྤྱད་བྱས་ནས། ངལ་བ་ང་རྒྱལ་ཟེར་ན་དཔེ་དབུ་སྟེར་བ་དང་སྤྱན་སྟེར་བ་དང་ད་དེ་ལ་སོགས་པའི་ཅིག་དཀའ་བ་མང་པོ་སྤྱད་ཀྱི་ཡོད་རེད་བ། ཨ་ནི་སྦྱིན་པའི་གི་དཀའ་བ་སྤྱད་ཀྱི་རེད། ཚུལ་ཁྲིམས་ཀྱི་དཀའ་བ་སྤྱད་ཀྱི་རེད། བཟོད་པའི་དཀའ་བ་སྤྱད་ཀྱི་རེད། བསམ་གཏན་གྱི་དཀའ་བ་སྤྱད་ཀྱི་རེད། ཤེས་རབ་ཀྱི་དཀའ་བ་སྤྱད་ཀྱི་རེད་བ། ད་དེ་འདྲའི་གི་གང་ལྟར་དཀའ་བ་ངལ་བ་བརྒྱ་ཕྲག་མང་པོ་སྤྱད་བྱས། རྨད་དུ་བྱུང་བ་ངལ་བ་བརྒྱ་ཕྲག་མང་པོ་སྤྱད་པའི་སྒོ་ནས་སོ་རེད། ཉན་རང་གིས་སྒྲུབ་མི་ཐུབ་པའི་གི་རྨད་དུ་བྱུང་བ་ཨ་ནི་དཀའ་བ་དེ་ཚོ་སྤྱད་ཀྱི་རེད་སོ་རེད། ངལ་བ་བརྒྱ་ཕྲག་མང་པོ་སྤྱད་པའི་སྒོ་ནས་རྨད་དུ་བྱུང་བ་ཟེར་ཉན་རང་ལས་རྨད་དུ་བྱུང་བ་ཟེར་ཡག་འདི་ཡོང་འདུག་ཨ་ནི་མགོ་སྟེར་བ་ལ་སོགས་པ་ངལ་བ་བརྒྱ་ཕྲག་མང་པོའི་སྒོ་ནས་ཉན་རང་གིས་སྤྱད་མི་ཐུབ་པའི་རྨད་དུ་བྱུང་བའི་ཨ་ནི་ག་རེ་ཟེར་ན་དཀའ་སྤྱད་དེ་བྱེད་ཀྱི་རེད། དཀའ་སྤྱད་བྱས་པ་དང་གཅིག་སློབ་པ་ལམ་གྱི་གནས་སྐབས་སུ། དགེ་ཀུན་བསགས་ཟེར་ཏེ། ཨ་ནི་དགེ་བ་ཀུན་ཟེར་ན་ཚོགས་གཉིས་ཀྱི་དགེ་བ་རྒྱ་ཆེན་པོ་དེ་བསགས་ཀྱི་རེད། བསགས་པ་དང་བྱས། ཨ་ནི་སྐལ་མཆོག་དུས་རིང་ཟེར་ཏེ་དེ་ཡང་དུས་ཚོད་ཐུང་ཐུང་གི་མ་རེད་ཟེར། ད་གོང་དེ་མ་རྒྱས་པར་བཤད་དགོས་ཀྱི་རེད་བ། དེ་བསྐལ་པའི་མཆོག་གི་དུས་རིང་ཟེར་ཏེ། ཨ་ནི་དུས་ཚོད་ཀྱང་ལོ་དང་ཟླ་བ་གས་མ་རེད། བར་གྱི་བསྐལ་པ་ཙམ་གྱི་མ་རེད། བསྐལ་པ་ཆེན་པོ་གཅིག་ཙམ་གྱི་མ་རེད། བསྐལ་པ་ཆེན་པོ་100་ཙམ་གྱི་མ་རེད་ཟེར། བསྐལ་མཆོག་དུས་རིང་ཟེར་བསྐལ་པ་ཆེན་པོ་གྲངས་མེད་གསུམ་གྱི་རིང་ལ་རེད་བ། བསྐལ་མཆོག་དུས་རིང་ཟེར་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། འགྲོ་བའི་སྒྲིབ་ཀུན་སེལ། ད་བསྐལ་མཆོག་དུས་རིང་ལ་བྱེད་ཀྱི་རེད་ཟེར་བ། ད་དེ་འདྲའི་ཚོགས་བསགས་པ་དེ་ཡང་དེ་བསྐལ་མཆོག་པའི་བསྐལ་མཆོག་དུས་རིང་བསྐལ་པ་གྲངས་མེད་གསུམ་གྱི་རིང་ལ་ཡང་ག་རེ་བྱེད་ཀྱི་རེད་ཟེར་ན། འགྲོ་བའི་སྒྲིབ་ཀུན་སེལ། འགྲོ་བ་དང་རྗེས་སུ་འབྲེལ་བའི་སྒྲིབ་པ་ཐམས་ཅད་ཡང་ཟད་པར་བྱེད་བཅུག་གི་རེད་ཟེར། ཟད་པར་བྱེད་བཅུག་གི་རེད་ཟེར། ཟད་པར་བྱེད་ཀྱི་རེད་ཟེར། དེ་འདྲའི་གི་ཟད་པར་བྱེད་བཅུག་ཅེས་ད་གང་ལྟར་དཀའ་བ་བརྒྱ་ཕྲག་མང་པོ་སྤྱད། དགེ་བ་བརྒྱ་ཕྲག་མང་པོ་བསགས། བསྐལ་པ་གྲངས་མེད་དུས་གསུམ་གྱི་རིང་ལ་ཡང་ཨ་ནི་སྒྲིབ་པ་ཐམས་ཅད་ཟད་པར་བཅུག་ཅེས། ཨ་ནི་སྒྲིབ་པ་དེ་ཚོ་མར་རིམ་པ་བཞིན་དུ་སྤངས་ཡོང་དུས་ག་ལ་ཡང་ཨ་ནི་ག་རེ་བྱུང་རུང་ས་ཐོབ་ཡོང་གི་རེད་བ། ཐ་མ་ཐ་མ་ས་10་པ་ཐོབ་ཡོང་རེད། ས་10་པ་ཐོབ་པའི་སྐབས་སུ་དཔེར་ན་ས་ལ་གཏོགས་པའི་ཨ་ནི་དཔེར་ན་ས་10་པའི་གི་སྒྲིབ་པ་ཕྲ་ཞིང་ཕྲ་མོ་དེ་ཡང་ནི་གཉེན་པོ་སྟོབས་ཀྱིས་བཅོམ་བྱས་ནས་ཨ་ནི་ག་རེ་བྱས་འགྲོ་རེད་ཟེར་ན་སངས་རྒྱས་ཏེ་སངས་རྒྱས་འགྲོ་གི་རེད། དེ་ནི་མཐུ་ཆེན་རིན་ཆེན་སྣོད་ཆེ་བཞིན། དེ་ནི་ངོ་མ་དྲང་གནས་ཀྱི་མཐུ་ཆེན་པོ་དཔེ་དགོས་འདོད་ཐམས་ཅད་ཡིད་བཞིན་དུ་འབྱུང་བའི་མཐུ་ཆེན་པོའི་གི་རིན་པོ་ཆེ་གི་སྣོད་ཁ་ཕྱེ་བ་ནང་བཞིན་གྱི་རེད་གསུངས་པ་རེད། དེ་གོང་དུ་བཤད་པ་ནང་བཞིན་རེད། མཐུ་དཔེ་རིན་པོ་ཆེ་གི་སྣོད་དེ་ནང་ལ་དེ་ཡོན་ཏན་བསམ་གྱིས་མི་ཁྱབ་པ་ལྡན་པ་ཅིག་མཐོང་ཡོང་གི་ཡོད་རེད་བ། ད་དེ་འདྲའི་ཅིག་བྱས་པ་ཡིན་ན་དེ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་མངོན་དུ་འགྱུར་ཡོང་གི་རེད་གསུངས་རེད། དེ་ཡི་སྒོ་ནས་ག་རེ་བྱས་པ་རེད་ཟེར་ན་རྒྱུ་འདི་བཤད་པ་རེད། ད་འདི་ལ་ཡང་ཕར་སྦྱར་དགོས་ཡ་ཅིག་རེད་ཤག་ད་ལྟ་འདི་རེད་བ། དཔེའི་སྒོ་ནས་བལྟས་པ་ལ། སྒྲིབ་པ་བཅོམ་བྱེད་བཅོམ་པ་བར་དུ་འདི་རེད་བ། རེད། ད་འདི་རེད། འདིའི་སྒོ་ནས་ད་ལྟ་འདི་རེད། ང་རྒྱལ་རྨད་བྱུང་དཀའ་སྤྱད་དགེ་ཀུན་བསགས། བསྐལ་མཆོག་དུས་རིང་འགྲོ་བའི་སྒྲིབ་ཀུན་ཟད་ཟེར་བར་དུ་ཨ་ནི་ག་རེ་བྱས་པ་རེད་ཟེར་ན་དེའི་བར་དུ་རྒྱུ་བཤད་པ་བྱས། དེ་ནི་གསར་རྟོགས། གསར་རྟོགས་སྒྲིབ་པ་ཕྲ་བཅོམ་སངས་རྒྱས་ཏེ། གསར་རྟོགས་སྒྲིབ་པ་སངས་རྒྱས་ཏེ། དེ་བཞིན་མཐུ་ཆེན་རིན་ཆེན་སྣོད་ཆེ་བཞིན་ཟེར་བར་དུ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་འདི་བཤད་འོང་འདུག་བ། ད་ལྟ་དེ་ངོ་བོ་དེ་བཤད་འོང་འདུག་བ། དེ་འདྲ་རེད་གསུངས་རེད། དེའི་སྒོ་ནས་དང་པོ་རྒྱུ་ཟེར་དེ་རེད། གཉིས་པ། རྒྱུ་དང་ངོ་བོ་བཤད་པ་རེད་བ། རྒྱུ་དང་ངོ་བོ་བྱས། རེད། ད་གཉིས་པ་གཉིས་སུ་མེད་པའི་མཐུ་དང་ལྡན། མཐུ་དང་བཅས་པའི་དེའི་ཡོན་ཏན་བསྟན་པ་ལ། མདོར་བསྟན་རྒྱས་བཤད་གཉིས་ཡོད་པའི་ནི་དང་པོ། དང་པོ་གཉིས་སུ་མེད་པའི་མཚན་ཉིད་ཟེར་ཡ་དེ་རེད། ཆོས་རྣམས་ཐམས་ཅད་སངས་རྒྱས་ཉིད། ཆོས་ནི་གང་ཡང་ཡོད་མ་ཡིན། དེ་ནི་ཆོས་འགའ་རང་བཞིན་ཡང་། དེ་ཡི་དོན་ནི་བརྗོད་མ་ཡིན་ཟེར་བར་དུ་རེད། ད་ཆོས་རྣམས་ཐམས་ཅད་སངས་རྒྱས་ཉིད། ཆོས་ཐམས་ཅད་སངས་རྒྱས་རེད་ཟེར་བས། ད་འདི་ལ་ཡང་འགྲེལ་བའི་དེ་ཚོ་ནང་ལ་འགྲེལ་ཚུལ་ཁ་ཤས་ཁ་ཤས་ཤིག་འདུག་ད་འགྲེལ་ཚུལ་ཁ་ཤས་ཅིག་ད་ལྟ་ཅིག་འགྲེལ་ཚུལ་སྟབས་བདེ་ཅིག་ང་ཚོ་འགྲེལ་བའི་ནང་ལ་ག་འདྲས་འགྲེལ་ཡོང་འདུག་ལབ་དུས་ག་ལ་ཡ། ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་གནས་ལུགས་དེ་བཞིན་ཉིད་ལ་ཡང་ཐ་དད་ཡོད་མ་རེད་ཟེར། དེ་བཞིན་ཉིད་ཀྱི་ད་ལྟ་དེ་བཞིན་ཉིད་དེ་སྒྲིབ་པ་གཉིས་དག་ཡོང་དུས་སྐབས་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་སངས་རྒྱས་ལབ་དགོས་རེད། ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་ལ་ཐ་དད་ཡོད་མ་རེད། དེ་བཞིན་ཉིད་ཀྱི་སྒྲིབ་པ་དག་ཡོང་དུས་སྐབས་ལ་ག་རེ་ཟེར་ན་སངས་རྒྱས་རེད། དེ་འདྲ་ཡིན་དུས་ཆོས་ཐམས་ཅད་སངས་རྒྱས་རེད་གསུངས། ཆོས་རྣམས་ཐམས་ཅད་སངས་རྒྱས་ཉིད། ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་ལ་ཐ་དད་མ་ཡིན་མེད་པ། དེ་བཞིན་ཉིད་ཀྱི་སྟེང་གི་སྒྲིབ་པ་དག་ཙམ་ཅིག་ལ་སངས་རྒྱས་ལབ་དགོས་རེད། དེ་འདྲ་ཡིན་དུས་དེ་བཞིན་ཉིད་ལ་ཐ་དད་མེད་པ་ཡིན་སོང་དུས་ཆོས་ཐམས་ཅད་སངས་རྒྱས་ཉིད་རེད་གསུངས། ཆོས་ཐམས་ཅད་སངས་རྒྱས་ཉིད། ཆོས་ནི་གང་ཡང་ཡོད་མ་ཡིན། ཆོས་ཐམས་ཅད་སངས་རྒྱས་ཡིན་སོང་དུས་ཆོས་གང་ཡང་བྱིས་པས་ཀུན་ཏུ་བརྟགས་པ་ནང་བཞིན་གྱི་ཆོས་གང་ཡང་ཡོད་མ་རེད། ཆོས་བྱིས་པས་ཀུན་ཏུ་བརྟགས་པ་ནང་བཞིན་གྱི་ཆོས་ནི་གང་ཡང་ཡོད་མ་རེད། འགྲེལ་ཚུལ་གཅིག་འདུག་སེ་འགྲེལ་འགྲོ་གི་འདུག་རེད་བ། ད་འདི་འདྲའི་སྟབས་བདེ་བས་ན་དེ་འདྲའི་བྱས་ནས་འགྲེལ་ན་ཡང་འགྲིག་གི་འདུག་ཡང་ཁ་ཤས་ཀྱིས་འགྲེལ་བ་ཁ་ཤས་ནང་ལ་ག་རེ་འགྲེལ་འདུག་ཟེར་ན། འགྲེལ་བ་ད་ཡང་དེ་ཡང་སྟབས་བདེ་བོ་འདུག་ཨ། ད་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ཟེར་རྒྱག་འདུག་གནས་ལུགས་ཀྱི་དབང་དུ་བྱས་ནས་བྱས་པ་ཡིན་ན་ཆོས་ཐམས་ཅད་རང་བཞིན་གྱིས་སངས་རྒྱས་རེད། ཆོས་རྣམས་ཐམས་ཅད་སངས་རྒྱས་ཏེ་ཟེར་རེད། གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཐམས་ཅད་རང་བཞིན་གྱིས་སངས་རྒྱས་རེད། ག་རེ་ཟེར་ན་གནས་ལུགས་དེ་བཞིན་ཉིད་ཀྱི་དབྱིངས་ལས་གཞན་དུ་གྱུར་པའི་ཆོས་ཅིག་གང་ཡང་ཡོད་མ་རེད་ཟེར། ད་གནས་ལུགས་ཀྱི་དབང་དུ་བྱས་ན་ཤེས་ཀྱི་ཡོད་རེད། ད་གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཐམས་ཅད། ད་གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཐམས་ཅད་སངས་རྒྱས་རེད། གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཐམས་ཅད་དེ་ད་ལྟ་ཆོས་ཉིད་དེ་བཞིན་ཉིད་ལས་གཞན་དུ་གྱུར་པའི་ཆོས་ཅིག་ཡོད་མ་རེད་ཟེར་བས། ད་ལྟ་འདི་རེད། ཆོས་རྣམས་ཐམས་ཅད་སངས་རྒྱས་ཉིད་ཟེར། གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཐམས་ཅད་སངས་རྒྱས་རེད། ག་རེ་རེད་ཟེར་ན་གནས་ལུགས་ཀྱི་དབང་དུ་བྱས་ན་ཆོས་ཉིད་དེ་བཞིན་ཉིད་ལས་གཞན་པའི་ཆོས་ནི་གང་ཡང་ཡོད་མ་རེད་ཟེར། དེ་ཡིན་དུས་ཆོས་ཐམས་ཅད་སངས་རྒྱས་རེད། འདུག་སེ་འགྲེལ་ན་ཡང་འགྲིག་གི་འདུག་རེད་བ། འགྲེལ་ཚུལ་གཉིས་འདུག་གང་སྟབས་བདེ་ནས་དེ་ནང་བཞིན་འགྲེལ་ན་འགྲིག་གི་རེད་བ། རེད་ཟེར། དེ་ནི་ཆོས་འགའ་རང་བཞིན་ཡང་། དེ་ཡིས་བརྗོད་པར་ནུས་པ་ཡིན། ད་སངས་རྒྱས་དེ་ནི་ཟེར་རེད། དཔེར་ན་ཆོས་འགའ་རང་བཞིན་སངས་རྒྱས་དེ་ག་རེ་ཟེར་ན་དཀར་བའི་ཆོས་ཐམས་ཅད་ཀྱི་མཐར་ཐུག་པ་ཡིན་སོང་དུས་སྤྱིར་བཏང་གི་ཆོས་དཀར་བའི་རང་བཞིན་དགེ་བའི་རང་བཞིན་ཡིན་པ་ཡིན་ན་ཡང་ཟེར། དེ་ཡིས་དེ་ནི་བརྗོད་མ་ཡིན་ཟེར། ཨ་ནི་ད་ལྟ་ང་རང་ཚོ་བྱིས་པས་ཀུན་ཏུ་བརྟགས་པ་ནང་བཞིན་གྱི་ཨ་ནི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་དགེ་བ་དེ་ཚོའི་སྒོ་ནས་སངས་རྒྱས་དེ་བརྗོད་ཐུབ་ཀྱི་མ་རེད་ཟེར། བརྗོད་མ་ཡིན་ཟེར། དེའི་སྒོ་ནས་དང་པོ་མདོར་བསྟན་པ་ཟེར་ཏེ། མདོར་བསྟན་པ་ལ་ད་ལྟ་གཉིས་སུ་མེད་པའི་མཚན་ཉིད་ཟེར་དེ་རེད། ད་དེ་ཡི་མཐུ་བསྟན་པ་ཟེར་ཏེ། རིན་ཆེན་ཆོས་ཀྱི་རྒྱུ་མཚན་ཕྱིར། དེ་ནི་རིན་ཆེན་འབྱུང་གནས་བཞིན། དགེ་བའི་ལོ་ཏོག་རྒྱུ་མཚན་ཕྱིར། དེ་ནི་སྤྲིན་དང་འདྲ་བར་འདོད། ལ་སོགས་པ་སྟེ། ད་སངས་རྒྱས་དེ་རེད། ཨ་ནི་དེ་ཡི་མཐུ་ནུས་པ་དེ་བསྟན་ཡོང་གི་རེད་བ། མཐུ་ནུས་པ་ག་འདྲས་རེད་ཟེར་ན། སངས་རྒྱས་དེ་ཡི་རིན་ཆེན་ཆོས་དཔེ་དང་ལུང་དང་རྟོགས་པའི་གི་ཨ་ནི་རྒྱུ་མཚན་འམ་རྒྱུ་ཡིན་པའི་ཕྱིར་ན་ཟེར་བ་རེད། སངས་རྒྱས་དེ་ནི་རིན་ཆེན་གྱི་འབྱུང་གནས་ནང་བཞིན་རེད་ཟེར་བ་རེད། ཨ་ནི་སངས་རྒྱས་དེ་ག་རེ་ཟེར་ན་དགེ་བའི་ལོ་ཏོག་རྒྱུ་མཚན་ཕྱིར་ཟེར། ཨ་ནི་སངས་རྒྱས་དེ་གདུལ་བྱ་གི་རྒྱུད་ལ་དགེ་བའི་ལོ་ཏོག་འབྱུང་བའི་རྒྱུ་མཚན་འམ་རྒྱུ་ཡིན་པའི་ཕྱིར་ན་ཟེར། སངས་རྒྱས་དེ་ནི་སྤྲིན་དང་འདྲ་བ་ཡང་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། དེའི་མཐུ་བསྟན་པ་ཟེར་ཏེ། གཉིས་པ་རྒྱས་པར་བཤད་པ་ལ་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གཉིས་སུ་མེད་པའི་མཚན་ཉིད་ཟེར་དེ་རེད། རེད། སངས་རྒྱས་ཉིད་ནི་ཆོས་ཀུན་ལྡན་པའམ་ཡང་ན་ཆོས་ཀུན་བྲལ་བ་སྟེ། རིན་ཆེན་ཆོས་རབ་ཆེ་ཡང་འབྱུང་ཕྱིར་རིན་ཆེན་ཆོས་ཀྱི་འབྱུང་གནས་བཞིན། སྐྱེ་དགུ་རྣམས་ལ་ལེགས་བཤད་མི་ཟད་ཆོས་ཀྱི་ཆར་ཆེན་འབེབས་པ་ན། འབྱུང་པོའི་ལོ་ཏོག་སྐྱེ་དགུ་ཤིན་ཏུ་ཆོས་འཕེལ་རྒྱུ་ཕྱིར་སྤྲིན་དང་འདྲ་ཟེར་དེ་རེད། སངས་རྒྱས་ཉིད་ཀྱི་ཆོས་ཀུན། ད་སངས་རྒྱས་དེ་ག་འདྲས་ཞིག་རེད་ཟེར་ལབ་དུས་ཆོས་ཀུན་ལྡན་པའམ། སངས་རྒྱས་དེ་དཀར་པོ་དགེ་བ་ཐམས་ཅད་ཀྱི་མཐར་ཐུག་པ་ཡིན་གསུངས་དུས་སུ། སངས་རྒྱས་ཉིད་ནི་ཆོས་ཀུན་ལྡན་པའམ། སངས་རྒྱས་དེ་ཆོས་ཐམས་ཅད་ལྡན་པའམ། དཀར་པོ་དགེ་བ་ཐམས་ཅད་ཀྱི་མཐར་ཐུག་པ་ཡིན་གསུངས་དུས་ད་ཕ་རོལ་ཏུ་ཕྱིན་པ་ཉམས་སུ་བླངས་བླངས་ཀྱང་ཐ་མ་སངས་རྒྱས་ཐོབ་ཀྱི་ཡོང་རེད་བ། དེ་འདྲ་ཡིན་དུས་སངས་རྒྱས་དེ་དཀར་པོ་ཆོས་ཐམས་ཅད་ཀྱི་མཐར་ཐུག་པ་ཡིན་གསུངས་དུས་ཆོས་ཀུན་ལྡན་པའམ། ཡང་ན་ཆོས་ཀུན་བྲལ་བ་ཡང་རེད་གསུངས་རེད། ད་ལྟ་གཉིས་སུ་མེད་པ་ཟེར་ཏེ། བྲལ་བ་ཟེར་དེ་ག་འདྲ་རེད་ཟེར་ན། ག་རེ་རེད་ཟེར་ན་རེད་བ། རྟག་པ་ནང་བཞིན་གྱི་ཡོད། ད་ལྟ་འདི་བཤད་ཡོང་འདུག་བ། དཀར་པོ་ད་ལྟ་འདི། དཀར་པོ་ཆོས་རྣམས་ཀྱང་ནི་དེ་དག་གི་ངོ་བོ་བདེན་པ་ཡོད་མ་རེད་གསུངས་རེད། རྟག་པ་ནང་བཞིན་གྱི་བདེན་པ་ཡོད། དཀར་པོ་ཆོས་རྣམས་ཀྱང་རྟག་པ་ནང་བཞིན་གྱི་བདེན་པ་ཡོད་མ་རེད་གསུངས། མེད་པ་ཡིན་གསུངས་དུས་ཆོས་ཀུན་དང་བྲལ་བ་ཡང་ལབ་ཀྱི་རེད་གསུངས་རེད། དཀར་པོ་ཆོས་དེ་ཚོ་ཡང་ཀུན་ཏུ་བརྟགས་པ་ནང་བཞིན་གྱིས་ནི་མེད་པ་ཡིན་སོང་དུས་ཆོས་ཀུན་དང་བྲལ་བ་ཡང་ལབ་དགོས་པ་རེད་གསུངས་རེད། དེ་ཡིན་སོང་དུས་གཉིས་སུ་མེད་པ་ཟེར་བ་རེད། བྲལ་བ་དེ། རིན་ཆེན་ཆོས་རབ་ཆེ་ཡང་། ཨ་ནི། རིན་ཆེན་གྱི་ལབ་གི་རེད་གསུངས་རེད། དེའི་སྒོ་ནས་དང་པོ་ག་རེ་ཟེར་ན་གཉིས་སུ་མེད་པ་བཤད་པ་ཟེར་དེ་རེད། ད་གཉིས་པ་མཐུ་བཤད་པ་ཟེར་དེ་རེད། རིན་ཆེན་ཆོས་རབ་ཆེ་ཡང་ད་འདི་མར་ལ་འགྲོ་ཡ་རེད་མི་འདུག་འདི་རེད། དང་པོ་བཀྲལ་ན་འགྲིག་གི་འདུག་བ། གཉིས་སུ་མེད་པ་ཟེར་བྱས་ཨ་ནི་མཐུ་བཤད་པ་ཟེར་འདི་མར་འགྲོ་ཡ་རེད་ཤག་རིན་ཆེན་ཆོས་རབ་ཆེ་ཡང་འབྱུང་ཕྱིར་རིན་ཆེན་ཆོས་ཀྱི་འབྱུང་གནས་བཞིན། རིན་ཆེན་ཆོས་རབ་ཟེར་དེ། ཨ་ནི་ལུང་དང་རྟོགས་པའི་གི་རིན་པོ་ཆེ་དང་འདྲ་བའི་ཆོས་དེ་གསུངས་རེད། རབ་ཏུ། རབ་ཟེར་དེ་ཨ་ནི་ཟབ་པ་དང་། ཨ་ནི་ཆེ་ཟེར་དེ་རྒྱ་ཆེ་བ། དཔེ་ཡངས་པ་ཅིག་ཡོད་རེད་བ། རྒྱ་ཆེ་བ་ཡངས་པ་རྣམས་འབྱུང་གནས་ཡིན་པའི་ཕྱིར་ན་སོ། རིན་ཆེན་ཆོས་ཀྱི་འབྱུང་གནས་བཞིན། ཨ་ནི་སངས་རྒྱས་དེ་ག་རེ་རེད་ཟེར་ན་རིན་པོ་ཆེ་ཆོས་ཀྱི་འབྱུང་གནས་དང་གཅིག་པ་གཅིག་རྐྱང་རེད། སྐྱེ་དགུ་རྣམས་ལ་ལེགས་བཤད་མི་ཟད་པ་དཔེར་ན་ཆར་ཆེན་པོ་འབེབས་པ་ཡིན་པའི་ཕྱིར་ན་གསུངས་རེད། འབྱུང་པོའི་ལོ་ཏོག་ཟེར་ན་འབྱུང་པོ་ཟེར་ཡ་དེ། ད་ང་རང་ཚོ་འབྱུང་པོ་གཏོར་མ་བཏང་ཡ་ཟེར་འབྱུང་པོ་ཟེར་ཡ་དེ་གོ་རྒྱུ་མང་པོ་འདུག་བ། ད་འདི་ནང་ལ་ཡང་སྐྱེ་དགུ་སེམས་ཅན་དེ་ཚོར་གོ་ཡ་རེད། འབྱུང་བ་ཡིན་ཁོ་འབྱུང་བ་ཡིན་ཚུལ་འབྱུང་པོ་ཟེར། ཨ་ནི་འབྱུང་པོ་སྟེ་སྐྱེ་དགུ་སེམས་ཅན་རྣམས་ཀྱི་ཨ་ནི་ལོ་ཏོག་དཀར་པོ་དེ་ཡང་དགེ་བའི་ལོ་ཏོག་དཀར་པོ། དགེ་བའི་ལོ་ཏོག་དཀར་པོ་ཡང་ཤིན་ཏུ་ཆེས་འཕེལ་བའི་རྒྱུ་ཡིན་པའི་ཕྱིར་ན་ཨ་ནི་དེ་སྤྲིན་དང་འདྲ་བ་ཡང་གཅིག་པ་གཅིག་རྐྱང་རེད་གསུངས། ད་གོང་དེ་མ་རྒྱས་པ་བཤད་ཡ་དེ་རེད། ཡིན་ཡང་གོང་དང་གཅིག་པ་གཅིག་རྐྱང་རེད། མཐུ་ཆེ་བ་ཟེར་ཏེ། གསུམ་པ་སྐྱོབ་པ་བླ་ན་མེད་པའི་དེ་ཡི་མཛད་པ་བསྟན་པ་ཟེར་ཏེ། དེ་ལ་ལྔ་ཡོད་པའི་ནང་ནས་དང་པོ་ཉོན་མོངས་ལས་སྐྱོབ་པ་བསྟན་པ་ནི། རྟག་ཏུ་ཉོན་མོངས་ཚོགས་ཀུན་དང་། ཉེ་བར་སྤྱོད་པ་ཐམས་ཅད་དང་། རྒ་དང་འཆི་བ་དག་ལས་ཀྱང་། སངས་རྒྱས་ཉིད་ནི་ཡོངས་སུ་སྐྱོབ། ཨ་ནི་སངས་རྒྱས་དེ་སྐྱོབ་པ་བླ་ན་མེད་པ་རེད་གསུངས་རེད། ད་དང་པོ་ག་རེ་སྐྱོབ་དགོས་རེད་ཟེར་ན་ཉོན་མོངས་ལས་སྐྱོབ་དགོས་རེད་ཟེར་སྐད་ཆ་དེ་རེད་དོ། རྟག་ཏུ། ད་ང་རང་ཚོ་ཉོན་མོངས་ལས་ག་འདྲས་སྐྱོབ་དགོས་རེད་ཟེར་ན། འགྲེལ་པའི་ནང་ལོགས་ལ་རྟག་ཏུ་སྐྱོབ་ཟེར་ནས་ལབ་དགོས་རེད། ག་དུས་ཡིན་ན་སྐྱོབ། རྟག་ཏུ་སྐྱོབ་དགོས་རེད། རྟག་ཏུ་ག་བ་ནས་སྐྱོབ་དགོས་རེད་ཟེར་ན། ཨ་ནི་ཉོན་མོངས་ཚོགས་ཀུན་དང་ཟེར་ཏེ། འདོད་ཆགས་ཞེ་སྡང་ལ་སོགས་པའི་ཉོན་མོངས་ཚོགས་ཀུན་ལས་ཀྱང་སྐྱོབ་དགོས་རེད། ད་ང་ཚོ་ལ་ཆོས་བསྟན་པའི་སྒོ་ནས་འདོད་ཆགས་ཞེ་སྡང་ཉོན་མོངས་ལ་སོགས་པའི་ཚོགས་ཀུན་ལས་སྐྱོབ་དགོས་རེད། ཉེ་བར་སྤྱོད་པ་ཐམས་ཅད་དང་ཟེར། སྲོག་གཅོད་ལ་སོགས་པའི་ཉེ་བར་སྤྱོད་པ་ཐམས་ཅད་ལས་ཀྱང་སྐྱོབ་དགོས་རེད། དེ་ནང་བཞིན་གྱི་རྒ་བ་དང་འཆི་བ་དག་ལས་ཀྱང་སྐྱོབ་དགོས་རེད། སངས་རྒྱས་ཉིད། རྒ་བ་འཆི་བ་དག་ལས་ཀྱང་ཟེར། སངས་རྒྱས་ཉིད་ནི་ཡོངས་སུ་སྐྱོབ། ད་སུས་སྐྱོབ་དགོས་རེད་ཟེར་ན་སངས་རྒྱས་ཀྱིས་སྐྱོབ་དགོས་རེད་ཟེར་དེ་རེད། ཉོན་མོངས་ལས་སྐྱོབ་པ་ཟེར། གཉིས་པ་སྡུག་བསྔལ་དང་ཕྱིན་ཅི་ལོག་ལས་སྐྱོབ་པ་ཟེར། འཚེ་བ་དང་ནི་ཐམས་ཅད་དང་། ངན་སོང་དང་ནི་ལྟ་མིན་དང་། འཇིག་ཚོགས་ཐེག་པ་དམན་དག་ལས། དེ་ཕྱིར་སྐྱབས་ཀྱི་དམ་པའོ་ཟེར་ཏེ། སྡུག་བསྔལ་དང་ཕྱིན་ཅི་ལོག་ལས་སྐྱོབ་པ་ཟེར་ཏེ། འཚེ་བ་དང་ཟེར་ཏེ། ད་འདི་འཚེ་བ་དེ་འདི་འདྲ་ལ་སྦྱར་བཞག་འདུག་དཔེར་ན་ང་རང་ཚོ་མིག་ལོང་བ་དང་རྣ་བ་འོན་པ་དང་སེམས་འཁྲུགས་པ་དེ་ཚོ་ཡོང་གི་རེད་བ། ད་དེ་འདྲའི་གི་འཚེ་བ་ལས་ཀྱང་ནི་སངས་རྒྱས་ཀྱིས་སྐྱོབ་ཀྱི་རེད་གསུངས་འདུག་སངས་རྒྱས་གྲོང་དུ་གཤེགས་ཡོང་དུས་སྐབས་ལ་ཡང་གྲོང་ལ་ཡོད་པའི་གི་མིག་ལོང་བ་དེ་ཚོ་ཡང་མིག་མཐོང་། རྣ་བ་འོན་པ་དེ་ཚོ་སྒྲ་ཐོས། སེམས་འཁྲུགས་པ་དེ་ཚོ་དྲན་པ་གསོས་བྱས་ནས་འདི་འདྲའི་ཆགས་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་འཚེ་བ་ལས་ཀྱང་སྐྱོབ་ཀྱི་རེད་གསུངས། ད་འཚེ་བ་དང་ནི་ཐམས་ཅད་དང་། འཚེ་བ་ཐམས་ཅད་ལས་ཀྱང་སྐྱོབ་ཀྱི་རེད། ངན་སོང་དང་ནི། ཨ་ནི་སངས་རྒྱས་ཀྱི་དཔེ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་སྐུ་ལས་འོད་ཟེར་བཀྱེ་བྱས་ནས་ངན་སོང་ལས་ཐར་བྱས་ནས་གང་ལྟར་ངན་སོང་ལས་ཀྱང་སྐྱོབ་དགོས་ཟེར་གྱི་རེད། ཐབས་མ་ཡིན་པ་ཟེར་ཏེ། ཨ་ནི་བདེ་འགྲོ་སྐྱེ་ཡའི་ལམ་ཡང་མ་ཡིན། ཐར་བ་སྐྱེ་ཡའི་ལམ་ཡང་མ་ཡིན་པ། དེ་འདྲའི་གི་མུ་སྟེགས་ཅན་གྱི་ལྟ་སྤྱོད་འདྲ་བོ་ཞིག་ཡོད་རེད་བ། ད་དེ་འདྲའི་གི་ཐབས་མ་ཡིན་པ་ལས་ཀྱང་སྐྱོབ་ཀྱི་རེད་གསུངས། འཇིག་ཚོགས་ཀྱི་ལྟ་བ་ལས་ཀྱང་སྐྱོབ་ཀྱི་རེད་གསུངས། ཨ་ནི་ཐེག་པ་དམན་དག་ལས། ཨ་ནི་ཐེག་པ་དམན་པ་ལས་ཀྱང་སྐྱོབ་ཀྱི་ཡིན་གསུངས་པ། སྐྱོབ་པ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་ཨ་ནི། ཨོ་ད་མ་རེད། ད་ལྟ་འདི་རེད། ཉེ་བར་སྤྱོད་དང་ཐམས་ཅད་རྒ་དང་འཆི་བ་དང་། སངས་རྒྱས་ཉིད་ནི་ཡོངས་སུ་སྐྱོབ། སངས་རྒྱས་ལས་སྐྱོབ་ཀྱི་རེད་གསུངས་རེད། བྱུང་སོང་ད་འདི། རེད། སྡུག་བསྔལ་ཕྱིན་ཅི་ལོག་པ་སྐྱེ་བ། འཚེ་བ་དང་ནི་ཐམས་ཅད་དང་ད་རང་རེད། འཚེ་བ་ནི། འཚེ་བ་ལས་ཀྱང་སྐྱོབ་དགོས། འཚེ་བ་ཐམས་ཅད་ལ་ཡང་སྐྱོབ་དགོས་རེད། ངན་སོང་གི་ཐམས་ཅད་ལ་ཡང་སྐྱོབ་དགོས་རེད། ཐབས་མ་ཡིན་པ་ལ་ཡང་སྐྱོབ་དགོས་རེད། འཇིག་ཚོགས་ལས་ལྟ་བ་ལ་ཡང་སྐྱོབ་དགོས་རེད། ཐེག་པ་དམན་དག་ལས་སྐྱོབ་ཡིན་ཕྱིར་ན་སངས་རྒྱས་དེ་ག་རེ་ཟེར་ན་སྐྱབས་ཀྱི་ནང་ནས་སྐྱབས་ཀྱི་དམ་པ་རེད་གསུངས་རེད། ཨ་ནི་སྐྱབས་ཀྱི་མཆོག་ཏུ་གྲུབ་པ་ཟེར་དེ་རེད། ཨ་ནི། སངས་རྒྱས་ཉིད་དེ་སྐྱབས་ནི་དཔེ་མེད་མཆོག་ཏུ་འདོད། སྣ་ཚོགས་འཇིགས་གྱུར་འཇིག་ཚོགས་ཀུན་དང་ཐེག་པ་དང་། ངན་སོང་རྣམ་མང་སྡུག་བསྔལ་མཐའ་མེད་སོང་བ་རྣམས། སྐྱེ་དང་འཆི་དང་ཉོན་མོངས་ངན་སོང་ཀུན་ལས་སྲུང་ཟེར་དེ་རེད། སངས་རྒྱས་ཉིད་ནི་སྐྱབས་ནི་དཔེ་མེད་མཆོག་ཏུ་འདོད། ད་སངས་རྒྱས་དེ་ག་འདྲ་རེད་ཟེར་ན། སངས་རྒྱས་ཉིད་ལས་གཞན་པ་ཅིག་སྐྱབས་མཆོག་ཡོད་མ་རེད། དེ་ཡིན་དུས་སངས་རྒྱས་ཉིད་ནི་སངས་རྒྱས་ཁོ་ན་སྐྱབས་ནི་དཔེ་མེད་པ་མཆོག་ཏུ་གྱུར་པ་ཅིག་ད་དེ་འདྲ་འདོད་རེད་གསུངས་རེད། ད་ག་འདྲ་རེད་ཟེར་ན། སངས་རྒྱས་དེ་ག་འདྲ་ལ་སྐྱོབ་ཀྱི་རེད་ཟེར་ན་ལབ་ན་འདི་འདྲ་ལ་སྐྱོབ་ཀྱི་རེད་གསུངས་རེད། སྣ་ཚོགས་འཇིགས་གྱུར་ཟེར། ཨ་ནི་ཁམས་གསུམ་འཁོར་བའི་གི་ཨ་ནི་སྣ་ཚོགས་པའི་འཇིགས་པ་ལས་གྱུར་པ་དེ་ཚོ་ལ་ཡང་སྐྱོབ་ཀྱི་རེད་གསུངས་རེད། ཨ་ནི་འཇིག་ཚོགས་ཟེར་དེ་ཨ་ནི་འཇིག་ལྟ་ལས་ཀྱང་སྐྱོབ་ཀྱི་རེད་གསུངས་རེད། འཇིག་ཚོགས་ཀུན་དང་ཟེར། ཐེག་པ་དང་ཟེར། ཨ་ནི་ག་བར་སྐྱོབ་ཀྱི་རེད་ཟེར་ན་ཐེག་དམན་ལས་ཀྱང་སྐྱོབ་ཀྱི་རེད་གསུངས་རེད། ངན་སོང་རྣམ་མང་སྡུག་བསྔལ་ཟེར་ཏེ། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་གྱི་རྣམ་པ་མང་པོ་དེ་ལ་ཡང་སྐྱོབ་ཀྱི་རེད་གསུངས་རེད། ཨ་ནི་སྐྱོབ་ཀྱི་རེད་གསུངས་རེད། ཐབས་མིན་སོང་བ་རྣམས་ཟེར་ཏེ། བདེ་འགྲོ་གི་ཐབས་མ་ཡིན་པ། ལམ་ངན་པར་སོང་བ་རྣམས་ལས་ཀྱང་སྐྱོབ་ཀྱི་རེད་གསུངས་རེད། ཨ་ནི་སྐྱེ་བ་ལས་སྐྱོབ་ཀྱི་རེད། འཆི་བ་ལས་སྐྱོབ་ཀྱི་རེད་གསུངས་རེད། སྐྱེ་བ་དང་འཆི་བ་ལས། འཆི་བ་དང་ཨ་ནི། འདི་ལ་ཡང་འགྱུར་ཁ་ཤས་ཅིག་མ་འདྲ་བའི་སྐྱེ་དང་འཆི་དང་ཉོན་མོངས་ངན་སོང་ཀུན་ལས་སྲུང་ཟེར་འགྱུར་ཁ་ཤས་ཅིག་དེ་འདྲ་ཡོང་གི་ཡོད་ས་རེད། འགྱུར་གཅིག་ནང་ལ་དེ་འདྲ་ཡོད་རེད་གསུངས་པ། འགྱུར་ཁ་ཤས་ད་ལྟ་འགྱུར་གཅིག་ནང་ལ་ད་ལྟ་ངན་སོང་ཀུན་ལས་སྲུང་ཡོད་ས་རེད། འགྱུར་གཅིག་ནང་ལ་སྐྱེ་དང་འཆི་དང་ཉོན་མོངས་ལས་རྣམས་ཀུན་ལས་སྲུང་ཟེར་གྱི་ཡོད་ས་རེད། ད་འདི་ཁྱད་པར་གང་ཡང་ཡོད་མ་རེད་གསུངས་འདུག་བ། གཙོ་བོ་འདི་ད་ལྟ་སྐྱེ་བ་དང་འཆི་བ་དང་ད་ལྟ་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་འདི་རྒྱབ་ཡོང་འདུག་བ། སྐྱེ་བ་དང་འཆི་བའི་ཚེ་ཨ་ནི་ཀུན་ནས་ཉོན་མོངས་པ་ལས་སྐྱོབ་ཀྱི་རེད་གསུངས་རེད། ད་ལྟ་ཀུན་ནས་ཉོན་མོངས་ལས་སྐྱོབ་ངན་སོང་ཟེར་ཡ་འདི། ད་ལྟ་ འདི་ནང་ལོགས་ལ་ཡང་འགྲེལ་པའི་ནང་ལོགས་ལ་མཚམས་མེད་ལ་སོགས་པ་ལས་ཀྱི་ཀུན་ནས་ཉོན་མོངས་ལས་ཀྱང་སྲུང་བར་མཛད་ཀྱི་རེད་ཟེར། ཕལ་ཆེར་ལས་ཡོད་པ་འདྲ་བོ་ཅིག་རེད་འདུག་བ། འགྲེལ་པའི་ནང་ལོགས་ལ་ཡང་ད་འདིའི་ནང་ལ་ངན་སོང་ཀུན་ལས་སྐྱོབ་པར་མཛད་ཟེར་སྐབས་སུ་ངན་སོང་དུ་སྐྱེ་འགྱུར་གྱི་ལས། དཔེར་ན། ཀུན་ནས་ཉོན་མོངས་པ་ལས་ཀྱང་སྐྱོབ་པར་འགྱུར་གྱི་རེད་ཟེར་འདུག་སེ་འགྲེལ་པ་རྒྱག་དགོས་རེད་གསུངས་འདུག་ད་འགྲེལ་པ་དེ་རྒྱག་སྟངས་གཉིས་ཡོད་པའི་ནང་ནས་སྐྱེ་བ་ལས་སྐྱོབ་དགོས་རེད། སྐྱེ་བ་དང་འཆི་བ་ལས་སྐྱོབ་དགོས་རེད། ད་ཁ་ཐུག་རྒྱག་པ་ཡིན་ན་འདུག་སེ་འགྲེལ་ན་འགྲིག་གི་རེད། སྐྱེ་བ་དང་ད་ལས་རྣམས་ཉོན་མོངས་ལས་རྣམས་ཀུན་ལས་སྲུང་ཟེར་འདི་ནང་བཞིན་བྱས་པ་ཡིན་ན་སྐྱེ་བ་ལས་སྐྱོབ་དགོས་རེད། འཆི་བ་ལས་སྐྱོབ་དགོས་རེད། དེ་ཡི་རྒྱུ་ཉོན་མོངས་པ་དང་ལས་རྣམས་ཀུན་ལས་ཀྱང་སྲུང་གི་རེད་ཟེར་འདུག་སེ་འགྲོ་ཡ་རེད། ད་སྐྱེ་དང་འཆི་དང་ཉོན་མོངས་ངན་སོང་ཀུན་ལས་སྲུང་ཟེར། ད་ལྟ་ང་ཚོ་རྩ་བའི་ནང་ལ་དེ་འདྲ་ཞིག་ཡོད་པ་ཡིན་སོང་དུས། ད་དེ་འདྲ་བྱས་ན་སྐྱེ་བ་དང་འཆི་བ་དེ་ག་རེ་ཟེར་ན་ཨ་ནི་འདི་རེད་ཟེར་གི་རེད། ཀུན་ནས་ཉོན་མོངས་པ་དེ་ཚོ་ལས་ཀྱང་སྐྱེ་བ་དང་འཆི་བ་དང་། སྐྱེ་བ་དང་འཆི་བའི་ཀུན་ནས་ཉོན་མོངས་པ་ལས་སྐྱོབ་ཀྱི་རེད། ཨ་ནི་ད་ལྟ་ངན་སོང་དུ་སྐྱེ་འགྱུར་གྱི་ལས་ལས་སྐྱོབ་པ་ཡིན་སོང་དུས་ག་རེ་རེད་ཟེར་ན། ད་ལྟ་ལས་ཀྱི་ཀུན་ནས་ཉོན་མོངས་པ་ལས་ཀྱང་སྐྱོབ་ཀྱི་རེད་གསུངས་རེད། ལས་རྣམས་ཀུན་ལས་སྲུང་ཟེར་ཏེ། དེའི་སྒོ་ནས་ས་བཅད་ད་ལྟ་སངས་རྒྱས་སྐྱབས་ཀྱི་མཆོག་ཏུ་གྲུབ་པ་ཟེར་བ་དེ། ཨ་ནི་སྐྱབས་མཆོག་ཏུ་གྲུབ་པའི་རྒྱུ་མཚན་ཟེར་དེ་རེད། སངས་རྒྱས་ཆོས་ཀྱི་ཤིན་ཏུ་རྫོགས་པའི་སྐུ་གང་ཡིན། དམ་པའི་ཆོས་ལ་སེམས་ཅན་མཁྱེན་རབ་རབ་རྟུལ་མཁྱེན་པ་གང་། འགྲོ་བ་ཀུན་ལ་ཐུགས་བརྩེ་ཕ་རོལ་ཕྱིན་པ་གང་། སངས་རྒྱས་ཉིད་དེ་དེར་ནི་སྐྱབས་ཀྱི་མཆོག་ཏུ་འདུད་ཟེར་ཡ་དེ་རེད། སངས་རྒྱས་ཆོས་ཀྱི་སྐུ་ཟེར། ད་འདི་རེད། ད་འདི་ག་རེ་རེད་ཟེར་ན་འདི་ཟེར་རེད། རང་དོན་མཐར་ཐུག་པ་དེ་ག་འདྲས་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྐུ། སངས་རྒྱས་ཀྱི་ཆོས་སྐུ་ཟེར་ན་རང་དོན་མཐར་ཐུག་པ་དེ་སངས་རྒྱས་ཆོས་རྣམས་ཀྱི་ཡོན་ཏན་ཤིན་ཏུ་རྫོགས་པའི་སྐུ་ག་རེ་རེད་ཟེར་ན་སྐུ་གསུམ་པོ་དེ་རེད། སངས་རྒྱས་ཆོས་རྣམས་ཀྱི་ཡོན་ཏན་ཤིན་ཏུའམ་ཡོངས་སུ་རྫོགས་པའི་སྐུ་གང་ཡིན་པ་དེ་ཨ་ནི་སྐུ་གསུམ་པོ་དེ་རེད། འདི་ག་རེ་ཟེར་ན་ཡང་ཁ་ཤས་འདུག་ཟེར་ན་སྦྱར་གྱིན་འདུག་རེད་བ། ཡང་ང་ཚོའི་འགྲེལ་པའི་ནང་དུ་བྱས་ན་སངས་རྒྱས་ཆོས་སྐུ་ད་ལྟ་རང་དོན་མཐར་ཐུག་པ་ལ་འདུག་སེ་སྦྱར་ནས་འདུག་སེ་སྦྱར་ཡང་འདུག་སངས་རྒྱས་ཆོས་ཀྱི་ཤིན་ཏུ་རྫོགས་པའི་སྐུ་གང་ཡིན་ཟེར་ཏེ་སངས་རྒྱས་དེ་ཟེར་རེད། ཆོས་ཀྱི་སྐུ། ཆོས་ཀྱི་ད་ལྟ་འདི་རེད། སངས་རྒྱས་རང་དོན་མཐར་ཐུག་པ་སངས་རྒྱས་ཆོས་ཀྱི་ཆོས་སྐུ་དེ་ལ་སྦྱར་ནས་ཆོས་སྐུ་ཤིན་ཏུ་རྫོགས་པའི་སྐུ་གང་ཡིན་པ་དེ་ག་རེ་རེད་ཟེར་ན། ད་ལྟ་ཆོས་ཀྱི་འདི་འགྲོ་བ་རང་དོན་ད་འདུག་སེ་བྱས་ན་འགྲིག་གི་འདུག་སངས་རྒྱས་ཆོས་ཀྱི་ཤིན་ཏུ་རྫོགས་པའི་སྐུ། སངས་རྒྱས་ཆོས་རྣམས་ཀྱི་ཡོན་ཏན་ཤིན་ཏུ་རྫོགས་པའི་སྐུ། སྐུ་གསུམ་པོ་དེ་ག་རེ་རེད་ཟེར་ན་རང་དོན་དུ་ཐོབ་པར་བྱ་བ་རེད། ཐོབ་བྱ་དེ་བྱས་རང་དོན་ལ་བྱ། གཞན་དོན་མཐར་ཐུག་པ་དེ་ག་རེ་རེད་ཟེར་ན་དམ་པའི་ཆོས་ལ་སེམས་ཅན་རབ་རྟུལ་མཁྱེན་པ། དམ་པའི་ཆོས་ལ་སེམས་ཅན་ཐམས་ཅད་རབ་ཏུ་འདུལ་བའི་ཐབས་མཁྱེན་པ་གང་ཡིན་པ་དེ་ག་རེ་ཟེར་ན་གཞན་དོན་མཐར་ཐུག་པ་དེ་བྱ། ཨ་ནི་འགྲོ་བ་ཀུན་ལ་སྙིང་བརྩེ་ཕ་རོལ་ཕྱིན་པ་གང་། བརྩེ་བ་དེ་རེད། འགྲོ་བ་ཀུན་ལ་སྙིང་བརྩེ་ཕ་རོལ་ཕྱིན་པ་གང་། དེ་ནི་སངས་རྒྱས་ཉིད་དེ། འདི་སངས་རྒྱས་ཉིད་རེད། འདི་ནི་སྐྱབས་ཀྱི་རྣམས་ཀྱི་མཆོག་ཏུ་གྱུར་པ་རེད། བཞི་བ། སྐྱབས་ཀྱི་མཆོག་ཏུ་གྲུབ་པ་ཟེར་བ་དེ། ལྔ་བ། རེད། ལྔ་བ་སྐྱབས་ཀྱི་བྱེད་པ་མདོར་བསྡུས་པ་བསྟན་པ་ཟེར་དེ་རེད། འཇིག་རྟེན་ཇི་སྲིད་སེམས་ཅན་རྣམས་ཀྱི་ནི། སྣོད་དང་ཕུན་སུམ་ཚོགས་པ་ཀུན། བདོག་ཅིང་འབྱོར་བར་བྱ་བའི། སངས་རྒྱས་སྐྱབས་ཆེན་ཉིད་དུ་གསོལ། ད་འཇིག་རྟེན་ཇི་སྲིད་དུ་ཟེར། ད་ནམ་མཁའ་མ་འཇིག་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་སྣོད་དང་ཕུན་སུམ་ཚོགས་པ་ཀུན་བདོག་ཅིང་ཟེར་ཏེ། སྣོད་ཟེར་ཏེ་བདོག་ཟེར་ཡ་ལ་སྦྱར། འབྱོར་ཟེར་ཏེ་ཕུན་སུམ་ཚོགས་པ་ལ་ཡ་སྦྱར་ནས། སེམས་ཅན་ཐམས་ཅད་ཀྱི་ད་འཇིག་རྟེན་ཇི་སྲིད་དུ་སེམས་ཅན་གྱི་གནོད་པ་དེ་ཚོ་བཟློག་པར་བྱེད་ཀྱི་རེད་ཟེར། ཕུན་སུམ་ཚོགས་པ་ཀུན་འབྱོར་བར་བྱ་བའི་ཕྱིར། ཨ་ནི་སངས་རྒྱས་ག་རེ་ཟེར་ན་སྐྱབས་ཆེན་ཉིད་དུ་འདུག་ཟེར། ད་སྐྱབས་ནི་སྐྱབས་མཆོག་ཏུ་གྱུར་པ་དེ་རེད་ཟེར་དེ་རེད། དེའི་སྒོ་ནས་བྱེད་པ་མདོར་བསྡུས་བསྟན་པ་ཟེར་བ་དེ། གཉིས་པ་གནས་གྱུར་ཕུན་སུམ་ཚོགས་པ་ཟེར་ཡ་ལ་ས་བཅད་བཞི། གནས་གྱུར་གྱི་ཏིང་འཛིན་བསྟན་པ། དེ་གཉིས་ལས་ཁྱད་པར་དུ་འཕགས་པ་བསྟན་པ། དེའི་ཡོན་ཏན་གྱི་དབྱེ་བ་བསྟན་པ། ཕྲིན་ལས་ཀྱི་སེམས་ཅན་ལ་ཁྱད་པར་བསྟན་པ་བཅས་ཡོད་པའི་ནང་ནས། དང་པོ་གནས་གྱུར་གྱི་ཏིང་ངེ་འཛིན་བསྟན་པ་ཟེར་དེ་རེད། གང་ལ་ཉོན་མོངས་ཤེས་བྱའི་སྒྲིབ་པའི་ས་བོན་དུས་རིང་རྟག་ལྡན་པ། སྤོང་བ་ཤིན་ཏུ་རྒྱ་ཆེན་རྣམ་པ་ཀུན་གྱིས་རབ་ཏུ་མཆོག་བཅོམ་གྱུར་ཞིང་། གནས་གྱུར་ཆོས་དཀར་ཡོན་ཏན་མཆོག་རབ་ལྡན་པ་ཐོབ་པ། སངས་རྒྱས་ཉིད། དེར་ནི་མི་ལྡོག་རབ་དགའ་ཤིན་ཏུ་ཡུལ་ཆེན་སངས་རྒྱས་ལམ་གྱིས་ཐོབ་ཟེར་དེ་རེད། གང་ལ་ཟེར་རེད། ད་ཁ་ཤས་ནང་ལ་ཡ་ཀུན་གཞི་རྣམ་ཤེས་གང་ལ་ཟེར་རྒྱབ་ཤོང་འདུག་ད་གང་ལྟར་ཀུན་གཞི་རྣམ་ཤེས་ལ་ཀྱང་གང་ཀུན་གཞི་རྣམ་ཤེས་གང་ལ་ཉོན་མོངས་པ་དང་ཤེས་པའི་གི་སྒྲིབ་པ་ས་བོན་དུས་རིང་པོ་ནས་རྟག་ཏུ་ལྡན་པ་དེ། སྤོང་བ་ཟེར་ན་སྤོང་བའི་གཉེན་པོ་ཟེར། སྤོང་བའི་གཉེན་པོ་ཤིན་ཏུ་རྒྱ་ཆེན་པ་རྣམ་པ་ཀུན་གྱིས་རབ་ཏུ་བཅོམ་གྱུར་ཞིང་། ད་གང་ལྟར་ཀུན་གཞི་རྣམ་ཤེས་ལ་སྐྱེ་བ་ཐོག་མ་མེད་པ་ནས་ཡོད་པའི་ཨ་ནི་ཤེས་བྱའི་སྒྲིབ་པའི་ས་བོན་ཕྲ་ཞིང་ཕྲ་བ་དེ་ཚོ་ཡིན་ན་ཡང་སྤོང་བའི་གཉེན་པོ་དེ་ཚོ་ཡིས་ཕར་བཅོམ་དགོས་རེད། བཅོམ་ཅིང་། བཅོམ་ནས་ག་རེ་བྱུང་རེད་ཟེར་ན་གནས་གྱུར་ཐོབ་ཡོང་གི་རེད་ཟེར་རེད། ད་ཀུན་གཞི་གནས་གྱུར་ཟེར། ད་ངོ་བོ་ཀུན་གཞི་གནས་གྱུར་ཐོབ་ཡོང་གི་རེད། གནས་གྱུར་ག་རེ་ཐོབ་ཡོང་གི་རེད་ཟེར་ན་གནས་གྱུར་ཆོས་དཀར། པའི་གནས་གྱུར་ནི་ཆོས་དཀར་བའི་རང་བཞིན། དཔེ་ལ་མེ་ལོང་ལྟ་བུ་ཡེ་ཤེས་ལ་སོགས་པ་ཡོན་ཏན་མཆོག་ཏུ་རབ་དང་ལྡན་པ་ཐོབ་པ་དེ་ག་རེ་རེད་ཟེར་ན་སངས་རྒྱས་རེད། ད་རྒྱུ་བྱས་འབྲས་བུ་ངོ་བོ་སངས་རྒྱས་རེད། དེ་ནི་མི་ལྡོག་ ད་དེ་རྒྱུ་ག་བ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་ལབ་དུས་སྐབས་ལ་དེ་ནི་མི་རྟོག་རབ་དག་དེ་ནི་མི་རྟོག་རབ་དག་ཟེར་ན་འཕགས་པའི་མཉམ་མི་རྟོག་པ་རབ་ཏུ་དག་པ་ཟེར་ན། དེ་ནི་ད་སངས་རྒྱས་དེ་ག་རེ་ཟེར་ན་རྒྱུ་འཕགས་པའི་མཉམ་གཞག་དཔེར་ན་མི་རྟོག་ཡེ་ཤེས་རབ་ཏུ་དག་པ་དང་། ཤིན་ཏུ་ཡུལ་ཆེན་ཟེར་རྗེས་ཐོབ་ཏུ་ཨ་ནི་ཤིན་ཏུ་ཡུལ་ཆེན་ཟེར་ན་མཐའ་ཡས་པའི་ཤེས་བྱ་ཐམས་ཅད་ཡུལ་དུ་བྱེད་མཁན་གྱི་ཡེ་ཤེས་ཨ་ནི་དེ་འདྲའི་གི་ལམ་གྱིས་ཐོབ་ཡོང་གི་རེད་གསུངས། མི་རྟོག་ཡེ་ཤེས་དང་ནི་ཨ་ནི་རྗེས་ཐོབ་ཡེ་ཤེས་དེ་གཉིས་ལ་བརྟེན་ཐོབ་ཡོང་གི་རེད་གསུངས། དེའི་སྒོ་ནས་ག་རེ་བསྟན་པ་རེད་ལབ་དུས་སྐབས་ལ་ཡ་དང་པོ། དེ་ཡི་ཡོན་ཏན་གྱི་དབྱེ་བ་ཟེར་བ་དེ་བསྟན་པ་རེད། ཨ་ནི་ཕྲིན་ལས་ཀྱིས་སེམས་ཅན་ལ་ཁྱབ་པར་བསྟན་པ་ཟེར་བ་དེ། དེ་བཞིན་གཤེགས་པ་དེ་ནི་དེར་བཞུགས་ནས། རི་དབང་མཐོ་འདེགས་ཞུགས་ཤིང་འགྲོ་ལ་གཟིགས། ཞི་བར་མངོན་མཛད་འགྲོ་ལའང་ཐུགས་རྗེ་ན། སྲིད་ལ་སྔོན་གྱི་སྐྱེ་བོ་གཞན་ཅི་སྨོན་ཟེར་དེ་རེད། དེ་བཞིན་གཤེགས་པ་དེ་ནི་བཞུགས་གྱུར་ནས། ད་དེ་བཞིན་གཤེགས་པ་དེ་སྒྲིབ་པ་གཉིས་དང་བྲལ་བའི་ཟག་མེད་ཀྱི་དབྱིངས་དེ་ལ་བཞུགས་ནས་གསུངས་རེད། དཔེར་ན་ག་འདྲ་ཅིག་ཡོད་རེད་ཟེར་ན་རི་དབང་མཐོ་ལྡིང་ཞུགས་ཤིང་འགྲོ་ལ་གཟིགས། མི་རི་མཐོན་པོ་ལ་བརྟེན་ནས་མར་ལྟ་བས་ན་ཐམས་ཅད་མཐོང་གི་ཡོད་རེད་པ། དེ་ནང་བཞིན་གྱི་རི་དབང་མཐོ་བའི་སྟེང་ལ་བཞུགས་པ་བཞིན་དུ་འགྲོ་བ་སེམས་ཅན་ཐམས་ཅད་ལ་གཟིགས་ཀྱི་རེད་གསུངས་རེད། ད་གཟིགས་ཀྱི་ཡིན་སོང་དུས་ཨ་ནི་ཐམས་ཅད་ལ་ཐུགས་རྗེ་བྱེད་ཀྱི་རེད་གསུངས་རེད། ཞི་བར་མངོན་དགའི་འགྲོ་ལའང་ཐུགས་ཡིན་ན་ཞི་བ་ལ་མངོན་པར་དགའ་བ། དཔེར་ན་ཉན་ཐོས་དང་རང་སངས་རྒྱས་དང་གཞན་གྱི་ཞི་བ་ལ་མངོན་པར་དགའ་བའི་འགྲོ་བ་དེ་ཚོ་ལ་ཡང་ཐུགས་རྗེ་ཆེན་པོ་དཔེ་སྙིང་རྗེ་ཆེན་པོ་ཅིག་སྐྱེ་གི་ཡོད་པ་ཡིན་ན་གསུངས། སྲིད་ལ་སྔོན་གྱི་སྐྱེ་བོ་གཞན་སྨོས་ཅི། ད་སྲིད་པ་ལ་མངོན་པར་དགའ་བ་ཅིག་སྲིད་པའི་བདེ་བ་ཐོབ་པར་འདོད་ཀྱང་སྲིད་པ་ལ་མངོན་པར་དགའ་བའི་གཞན་དེ་ཚོ་ལ་ངོ་མ་ཐུགས་རྗེ་ཆེན་པོ་གཟིགས་པ་དེ་ད་གཞན་ཅི་སྨོས་ཟེར་ལབ་དགོས་ཁོ་ཡོད་མ་རེད་གསུངས་རེད། མི་ཁོ་ཁྲ་ཁྲ་ཡོད་མཁན་དུ་ག་ར་ག་རང་བྱེད་མཁན་དེ་ཚོ་ལ་དཔེ་ཐུགས་རྗེ་ཆེན་པོ་བྱེད་ཀྱི་ཡོད་ན་ཁོང་སྙིང་རྗེ་ཆེན་པོ་ཡིན་སོང་དུས་གཞན་པ་དེ་ཚོ་ལ་ཡིན་པ་རེད་གསུངས་རེད། གསུམ་པ་ཡོན་ཏན་གྱི་དབྱེ་བ་ཟེར་དེ་རེད། ཡོན་ཏན་གྱི་དབྱེ་བ། གནས་ལ་འཇུག་དང་རབ་འཇུག་མི་འཇུག་དང་། ལྡོག་དང་ཀུན་འཇུག་གཉིས་དང་གཉིས་མིན་དང་། མཉམ་དང་ཁྱད་འཕགས་ཀུན་འགྲོ་བདག་ཉིད་དེ། དེ་བཞིན་གཤེགས་པ་རྣམས་ཀྱི་ཡོངས་གྱུར་འདོད་ཟེར་ཏེ། ཨ་ནི་སངས་རྒྱས་དེ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ད་གནས་གྱུར་པའི་སངས་རྒྱས་ཅིག་ཡོད་རེད་བ། སངས་རྒྱས་དེ་དེ་ལ་ཁྱད་དུ་འཕགས་པའི་ཡོན་ཏན་10་ཡོད་རེད་གསུངས་པ་རེད། ཁྱད་དུ་འཕགས་པའི་ཡོན་ཏན་10་ཡི་སྒོ་ནས་གནས་གྱུར་གྱི་སངས་རྒྱས་དེ་ཤེས་ཡོང་ཐུབ། ཁྱད་དུ་འཕགས་པའི་ཡོན་ཏན་10་དེ་ག་རེ་རེད་ཟེར་ན་སངས་རྒྱས་དེ་ད་གནས་ལ་ཟེར་ཏེ་གནས་ཡོངས་སུ་གྱུར་པའི་སངས་རྒྱས་དེ་ལ་ཁྱད་དུ་འཕགས་པའི་ཡོན་ཏན་10་ཡོད་རེད། 10་ཡི་སྒོ་ནས་དེ་ཤེས་ཀྱི་ཡིན་གསུངས་པ་རེད། ད་10་དེ་ག་རེ་ཟེར་ན་འཇུག་དང་ཟེར་དེ་རེད། གཞན་དོན་ལ་འཇུག་གི་རེད་ཟེར་ཡོན་ཏན་གཅིག་བྱས། ཨ་ནི་རབ་འཇུག་ཟེར་དེ། ད་སངས་རྒྱས་ཀྱི་གཞན་དོན་ལ་འཇུག་པའི་ད་གནས་གྱུར་དེ། ཆོས་ཐམས་ཅད་ལས་ཁྱད་པར་དུ་འཕགས་པ་ཡིན་པ་ཡིན་སོང་དུས་ཨ་ནི་ཆོས་འཕགས་པ་ཁྱད་པར་དུ་འཕགས་པ་ཡིན་སོང་དུས་ཁོ་ལ་རབ་ཏུ་འཇུག་ཟེར་ལབ་དགོས་རེད། མི་འཇུག་དང་ཟེར་ཏེ་ག་བ་ལ་འཇུག་གི་མ་རེད་ཟེར་ལབ་དུས་ག་ལ་ཡ་ཉོན་མོངས་སྐྱེ་ཡས་ཀྱི་རྒྱུ་ལ་མི་འཇུག་པ་རེད། མི་འཇུག་དང་ཟེར། འཇུག་དང་རབ་འཇུག་མི་འཇུག་དང་གསུམ་ཕྱིན་སོང་། ལྡོག་དང་ཀུན་འཇུག་ཟེར། ཨ་ནི་ལྡོག་དང་ཟེར་ཏེ་ཉོན་མོངས་པ་ལས་ལྡོག་གི་ཡོད་རེད་ཟེར་རེད་ཟེར། ཉོན་མོངས་པ་ལས་ལྡོག་པ་དང་། བཞི་བྱས། ཨ་ནི་ཀུན་འཇུག་ཟེར་ཏེ། སེམས་ཅན་ཀུན་གྱི་དོན་ལ་དུས་ཀུན་ཏུ་འཇུག་གི་ཡོད་རེད་ཟེར། ཀུན་འཇུག་བྱས། ཨ་ནི་གཉིས་དང་ཟེར་ཏེ། མངོན་པར་རྫོགས་པར་སངས་རྒྱས་པ་དང་མྱ་ངན་ལས་འདས་པ་གཉིས་ལ་ཨ་ནི་འཇུག་གི་ཡོད་རེད་ཟེར། གཉིས་དང་ཟེར། མི་གཉིས་དང་ཟེར་ཏེ་མི་གཉིས་དེ་དེ་རེད། གཉིས་ལ་འཇུག་གི་ཡོད་རེད། གཉིས་ལ་མི་འཇུག་པ་རེད། ད་མི་གཉིས་དང་ཟེར་ཏེ་མི་འཇུག་པ་གཉིས་དེ་རེད། ཨ་ནི་སུ་ལ་འཇུག་གི་མ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་འདི་ལ་འཇུག་གི་མ་རེད་གསུངས་རེད། ད་ལྟ་ཁོང་ལ་དཔེ་ཤེས་རབ་དཔེ་ཟབ་པ་དང་ཐབས་སྙིང་རྗེ་ཆེན་པོ་ཅིག་ཡོད་པ་ཡིན་སོང་དུས་སྲིད་ཞི་གཉིས་ལ་མི་འདོད་པ་ཡིན་སོང་དུས་ང་ཚོ་འགྲེལ་པའི་དུས་ཚོད་ལ་ཡ་འདུ་བྱེད་དང་འདུ་མ་བྱེད་གཉིས་མི་གཉིས་དང་ཟེར་བ་འདུ་བྱེད་དང་འདུ་མ་བྱེད་གཉིས་ལ་འཇུག་གི་མ་རེད་གསུངས་པ་རེད། གང་ལྟར་འདུ་བྱེད་དང་འདུ་མ་བྱེད་གཉིས་ལ་འཇུག་གི་མ་རེད། གང་ལྟར་སྲིད་ཞི་གཉིས་ལ་མི་གནས་པ་ཡིན་སོང་དུས་འདུ་བྱེད་དང་འདུ་མ་བྱེད་གཉིས་ལ་མི་གཉིས་དང་ཟེར་ན་མི་འཇུག་པ་རེད་གསུངས་རེད། འཇུག་པ་གཉིས་དང་མི་འཇུག་པ་གཉིས་བྱས། ཨ་ནི་མཉམ་དང་ཟེར་ཏེ། ཨ་ནི་ཉན་ཐོས་དང་། ཉན་ཐོས་དང་ནི་ལས་དང་ཉོན་མོངས་པ་ལས་གྲོལ་བ་འདྲ་བོ་འདྲ་བོ་ཡིན་སོང་དུས་ཨ་ནི་མཉམ་པར་འཇུག་པ་ཡང་ལབ་དགོས་པ་རེད་གསུངས། ཁྱད་འཕགས་ཟེར་ཏེ། ཨ་ནི་སྟོབས་དང་མི་འཇིགས་པ་ལ་སོགས་པ་སོགས་པའི་སྒོ་ནས་ཉན་རང་ལས་ཁྱད་པར་དུ་འཕགས་པ་ཡིན་སོང་དུས་ཨ་ནི་ཁྱད་པར་འཕགས་པའི་སྒོ་ནས་འཇུག་པ་ཡང་ཟེར་གྱི་རེད་གསུངས་རེད། ཀུན་འགྲོ། ཀུན་འགྲོ་ཟེར་ཏེ་ཀུན་འགྲོ་ཟེར་ཏེ། ཨ་ནི། ཐེག་པ་ཐམས་ཅད་སྟོན་པ་ཡིན་སོང་དུས་ཕྲིན་ལས་ཀུན་ཏུ་འགྲོ་བ་ལབ་དགོས་པ་རེད། དེ་འདྲའི་གི་ཀུན་ཏུ་འགྲོ་བའི་བདག་ཉིད་དེ་དེ་བཞིན་གཤེགས་པ་རྣམས་ཀྱི་གནས་ཡོངས་སུ་གྱུར་པ་འདུག་དེ་གནས་ཡོངས་སུ་གྱུར་པ་རེད། དེ་བཞིན་གཤེགས་པ་གནས་སུ་གྱུར་པ་དེ་ལ་ཡོན་ཏན་རྣམ་པ་10་ཡི་སྒོ་ནས་དེ་བཞིན་གཤེགས་པ་གནས་གྱུར་དེ་དེ་འདྲའི་ཞིག་ཡིན་གསུངས་པ་རེད། དེ་བཞིན་གཤེགས་པ་རྣམས་ཀྱི་བཞི་པ། ཕྲིན་ལས་ཀྱི་ཁྱད་པར་སྟོན་པ་ལ་དངོས་དང་རྩོལ་བ་སྤོང་བ་གཉིས་ཡོད་པའི་ནང་ནས་དང་པོ་དངོས་ཟེར་དེ་རེད། ཇི་ལྟར་ནམ་མཁའ་རྟག་ཏུ་ཀུན་སོང་ལྟར། དེ་བཞིན་དེའང་རྟག་ཏུ་ཀུན་སོང་དུ། ཇི་ལྟར་ནམ་མཁའ་གཟུགས་གྱུར་ཀུན་ཏུ་སོང་། དེ་བཞིན་དེའང་སེམས་ཅན་ཀུན་ཚོགས་ཀུན་སོང་ཟེར་དེ་རེད། ཇི་ལྟར་ནམ་མཁའ་རྟག་ཏུ་ཟེར། ཇི་ལྟར་ནམ་མཁའ་དེ་དུས་རྟག་ཏུ་ཡུལ་ཀུན་ཏུ་སོང་བ་ནང་བཞིན་ད་ནམ་མཁའི་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་བ། འདི་ཟེར་དགོས་རེད། ཇི་ལྟར་ནམ་མཁའ་ཡུལ་ཀུན་ཏུ་དུས་ཀུན་ཏུ་སོང་བ་ནང་བཞིན། དེ་བཞིན་དེ་ཡང་ཀུན་ཏུ་སོང་ངོ་། དེ་བཞིན་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་ནི་ཨ་ནི་དུས་རྟག་ཏུ་ཡུལ་ཀུན་ཏུ་སོང་བ་ཅིག་རེད། ད་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་སེམས་ཅན་དེ་ཚོ་ལ་ཁྱབ་བསྡད་ཡོད་རེད་ཟེར་སྐད་ཆ་རེད། ནམ་མཁའི་གི་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཁྱབ་པ་ནང་བཞིན་གྱི་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་འགྲོ་བ་སེམས་ཅན་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར། ཇི་ལྟར་ནམ་མཁའ་གཟུགས་གྱུར་ཀུན་ཏུ་སོང་། ཇི་ལྟར་ན་ཟེར་ནམ་མཁའ་དེ་ གཟུགས་སུ་གྱུར་པ་དཔེར་ན་བུམ་པ། བུམ་པའི་གི་ཕྱི་དང་ནང་ལ་སོགས་པ་ཀུན་ཏུ་སོང་བ་ནང་བཞིན་ཕྱི་ནང་ཐམས་ཅད་ལ་ནམ་མཁའ་ཡིས་ཁྱབ་བསྡད་པ་ནང་བཞིན། དེ་བཞིན་དེ་ཡང་སེམས་ཅན་ཚོགས་ཀུན་སོང་། དེ་བཞིན་དུ་སངས་རྒྱས་ཀྱི་ཕྲིན་ལས་དེ་ཡང་སེམས་ཅན་གྱི་ཚོགས་ཀུན་ལ་སོང་སོང་བ་རེད་སོ། སེམས་ཅན་ཀུན་ལ་ཁྱབ་བསྡད་པ་རེད་སོ། དེའི་སྒོ་ནས་ཨ་ནི་ག་རེ་བསྟན་པ་རེད་ཟེར་ན་དང་པོ་དངོས་ཀྱི་དོན་ཟེར་ཏེ། གསུམ་པ་རྩོལ་བ་སྤོང་བ་ཟེར་ཏེ། ད་འོ་ན་སངས་རྒྱས་ཀྱི་ཕྲིན་ལས་དེ་སེམས་ཅན་ཐམས་ཅད་ལ་ཁྱབ་སོང་ན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྐུ་སྣང་བ་གྱུར་དགོས་མ་རེད་པས་ལབ་ཡིན་ན་སོ། ད་འདི་གྱུར་དགོས་མ་རེད་ཟེར་ཤེས་ཡོང་དོ། ཇི་ལྟར་ཆུ་ཡིས་སྣོད་གྱུར་ན། ཟླ་བའི་གཟུགས་བརྙན་མི་སྣང་བ། དེ་བཞིན་སེམས་ཅན་ངན་པ་ལ། སངས་རྒྱས་གཟུགས་ཀྱང་མི་སྣང་ངོ་། ཇི་ལྟར་མེ་ནི་གཞན་དུ་སྦས། དེ་བཞིན་ཞི་བར་གྱུར་པ་ལྟར། དེ་བཞིན་སངས་རྒྱས་རྣམས་ལ་ཡང་། སྣང་དང་མི་སྣང་ཤེས་པར་བྱ། ཇི་ལྟར་སྣོད་ནང་ལ་ཆུ་ཡག་པོ་བླུགས་བྱས། ཨ་ནི་སྣོད་ཡག་གས་ཆག་མེད་པའི་ནང་ལ་ཆུ་གཙང་མ་ཅིག་བླུགས་བྱས། ཨ་ནི་དེའི་སྟེང་དུ་ཚེས་པ་15འི་ཟླ་བ་འདྲ་བོ་ཤར་བ་ཡིན་ན་སྣོད་ཡི་ནང་ལོགས་ལ་སྣོད་ཡི་ཆུའི་སྟེང་ནང་ལ་ཟླ་བ་དེ་འཆར་ཐུབ་ཀྱི་རེད་ཟེར། ཨ་ནི་དེ་མ་ཡིན་པ་ཅིག་ཇི་ལྟར་སྣོད་དེ་ཕར་ཆག་སོང་བ་ཡིན་ན་སོ་རེད། ཟླ་བའི་གཟུགས་བརྙན་མི་སྣང་བ། སྣོད་ཆག་པའི་ཆུ་དེ་མར་བུད་དེ་འདྲ་ཆག་སོང་ན་ཟླ་བའི་གཟུགས་བརྙན་མཐོང་གི་མ་རེད་ཟེར། དཔེ་དེ་ནང་བཞིན་དུ་སེམས་ཅན་ངན་པ་དེ་ཚོ་ལ་སོ། ད་སེམས་ཅན་ལས་ངན་པ་དེ་ཚོ་ལ་སངས་རྒྱས་ཀྱི་གཟུགས་ཀྱང་སྣང་གི་མ་རེད་ཟེར། སངས་རྒྱས་ཀྱི་གཟུགས་ངན་པ་དེ་ཡང་སངས་རྒྱས་ཀྱི་གཟུགས་ཡང་སྣང་གི་མ་རེད་ཟེར། ད་ཇི་ལྟར་མེ་ནི་ཤི། ད་འདིའི་ནང་ལོགས་འགྲེལ་པ་ཁ་ཤས་ནང་ལ་ང་རང་ཚོ་འགྲེལ་པ་གཅིག་ནང་ལ་དོགས་པ་གཅིག་དྲངས་འདུག་ད་དེ་འདྲའི་འོ་ན་དེ་འདྲའི་ཡིན་པ་ཡིན་ན་ཨ་ནི་ཁ་ཤས་ལ་མཐོང་ཁ་ཤས་ལ་མ་མཐོང་། ད་དེ་འདྲའི་ཡིན་པ་ཡིན་ན་ག་རེ་རེད་ཟེར་ན་མྱ་ངན་ལས་འདས་པའི་གི་ཕྲིན་ལས་རྒྱུན་ཆད་པའི་ཨ་ནི། ཕྲིན་ལས་མཚམས་མཚམས་ཡོད་མཚམས་མཚམས་མེད་པ་ཡིན་སོང་དུས་ཨ་ནི་རྟག་ཏུ་སོང་ཟེར་ཏེ་ག་དུས་ཡིན་ན་སོང་དེ་རེད་ཟེར་ཏེ་འགྲིག་གི་མི་འདུག་ཟེར་དོགས་པ་སློང་ཅིག་བྱེད་ཡོང་གི་འདུག་ད་འདི་འདུག་སེ་ལྟ་རྒྱུ་རེད། ཇི་ལྟར་མེ་ནི་གཞན་དུ་འབར། ད་ཇི་ལྟར་དཔེ་ཇི་ལྟར་ན་ཟེར་རེད། མེ་ནི་ཟེར་རེད། གཞན་དུ་འབར་ཟེར་བུད་ཤིང་ཡོད་པ་ཡིན་ན་གཞན་དུ་མེ་འབར་གི་རེད་ཟེར་རེད། གཞན་དུ་མེད་ན་ཟེར་རེད། ཨ་ནི་ག་རེ་བུད་ཤིང་དེ་མེད་པ་ཡིན་ན་མེ་ཞི་བར་གྱུར་པ་ཟེར་མེ་མི་འབར་རེད་ཟེར་རེད། དེ་བཞིན་དུ་སངས་རྒྱས་རྣམས་ལ་ཡང་ཟེར། སངས་རྒྱས་རྣམས་ལ་ཡང་ཨ་ནི་ག་འདྲ་ཡོད་རེད་ཟེར་ན་གདུལ་བྱ་ཡོད་ན་སངས་རྒྱས་ཀྱི་སྐུ་སྣང་ཡོང་གི་རེད། ད་གདུལ་བྱ་ཁོ་རང་ལས་དང་བསོད་ནམས་ཡོད་པའི་གདུལ་བྱ་ཅིག་ཡོད་པ་ཡིན་ན་དེ་ལ་སྣང་གི་ཡོད་རེད་ཟེར། ལས་དང་བསོད་ནམས་ཡོད་པའི་ད་གདུལ་རུང་གི་གདུལ་བྱ་ཅིག་མེད་པ་ཡིན་ན་མི་སྣང་བ་ཤེས་པར་བྱ། སྣང་གི་མ་རེད་ཟེར་བ་རེད། དེའི་སྒོ་ནས་རྩོལ་བ་སྤོང་བ། ཡ་ད་དེ་བྱ།